ང་ཚོས་ཀྱི་མདོག་དང་འདི་ཚོ་གང་ནི་གང་ཡང་འགྱུར་བ་མེད། ཨ་ནི་ད་ཉི་མ་གི་ཉི་མ་དེ་ནས་དངོས་གནས་ཉི་མ་འོད་ཟེར་ཡོད་ཀྱི་ཨ་ནི་ཆེ་ཆུང་ཡིན་ནའི་འོད་ཞིག་ཚང་པ་ཞིག་བྱུང་ཐུབ་ན་བསམ་པ་འདྲ་བོ་ཅིག་དང་། ཨ་ནི་དེ་ནང་བཞིན་གྱི་པ་ཕའི་གི་ད་སྐར་མ་དེ་ལས་ནས་ཁྱད་པར་ཅིག་ཟླ་བ་ཟླ་སྐར་དེ་ལ་རེད་བ་ལ། ཨ་ནི་དེ་ནས་འཕྱི་བ་ཡིན་ནའི་ཕར་ཕྱོགས་ལ་འཕྱི་བ་ཅིག་མཐོང་དགོས་ཀྱི་འདུག་བསམ་ནས་ང་ཚོ་འཕྱི་བ་ཆུང་ཆུང་ཅིག་ཕ་གི་ནས་ཡོད། ཨ་ནི་དེ་ནས་ད་ལྟ་ཚ་ལ་དེ་ང་ཚོའི་གཉིས་ ད་ཡིན་ནའི་ད་ལྟ་བཀའ་ཤག་གིས་འགྱུར་བ་བཏང་འོང་དུས་སྒང་ལ། རྒྱལ་རྟགས། མ་རེད། བཀའ་ཤག་གིས་དེ་ལ་འགྱུར་བ་ཅིག་བཏང་ཤག་བཀའ་ཤག་གིས་རྒྱལ་རྟགས་ཀྱི་སེང་གེ་གཉིས་ཀྱིས་ཨ་ནི་འདུག་སེ་མར་གནང་བཞག་ཡ་དེ་ལ་གཡུ་རལ་གསུམ་བཟོས། རྒྱ་སྡེར་གྱི་ཨ་ནི་སེང་གེ་འདུག་སེ་ལག་པ་གཉིས་དེ་ལ་གཉིས་བཟོས་ནས་ཨ་ལོང་བརྒྱབ་བཞག་འདུག་ང་ཚོ་གི་རྒྱལ་རྟགས་ཀྱི་དེ་ལ་གཉིས་དང་རྒྱ་སྡེར་འདི་སྒང་ལ་གསུམ་ཡོད་རེད། ད་ད་ལྟ་འདི་ལ་ཡང་རི་མོ་གནང་ཡ་འདི་བཀའ་ཤག་མ་རེད་པས། ཨ་ལས། འདི་མིན་པ་ཡིན་ན་ཨོ་འདི་ཨ་ནི་གང་ལྟར་བྱས་ཙང་ད་འདི་ལས་རིམ་མིན་པ་ཅིག་ནང་ལ་ཡོང་བ་ཡིན་ཙང་ང་འདི་རེད་མ་ཟད་འདི་འཁྲུག་ཉེན་འདྲ་བོ་ཆགས་སོང་། འདི་གལ་སྲིད་བཀོད་རིགས། ད་ལྟ་ད་མི་སུ་རུང་ནས་བཀའ་ཤག་གི་བཀོད་ཇུས་མེད་པ་བཀའ་འཁྲོལ་མེད་པ་ཟེར་ཡ་དེ་ཁ་ཤས་ཡང་མཚམས་མཚམས་ང་ཚོ་མཉམ་རུབ་ཀྱི་འཛིན་སྐྱོང་བཀའ་ཤག་དང་ཡང་གཞན་པ་མཉམ་དུ་མཉམ་རུབ་ཀྱི་ལས་ཀ་བྱེད་དགོས་ཡ་འདྲ་བོ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲའི་སྐབས་ལ་ང་ཚོ་མཉམ་རུབ་ཀྱི་བྱ་སྤྱོད་བཏང་གི་རེད་བ། ད་དེ་མ་གཏོགས་གཅིག་གིས་ད་གིན་ངས་བསམ་སོང་། དང་པོ་ཐོག་མ་དང་པོ་བསམ་དུས་བཀའ་ཤག་བཀའ་འཁྲོལ་མེད་པ་ཟེར་ཡང་ཁ་ཤས་བཀའ་ཤག་བཀའ་འཁྲོལ་ཞུ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་པ་ཡིན་ན་གཞན་པ་ཚང་མ་ལོག་གི་བེད་སྤྱོད་བཏང་ཆོག་གི་ཡོད་ཟེར་ལབ་ཡོད་རེད་བ། ལབ་ཡོད་རེད་དེ། ཡིན་ནའི་ཡང་དེ་ཚོ་ལ་བོད་མིའི་སྒྲིག་འཛུགས་ལ་འབྲེལ་བ་ཡོད་མདོག་མདོག་སྟོན་ཡག་གི་ཆེད་དུ་བེད་སྤྱོད་བཏང་གི་ཡོད་པ་ཡིན་ན་ཨ་ནི་བཀའ་ཤག་བཀའ་འཁྲོལ་དགོས་ཀྱི་རེད་ཟེར་ཡ་ད་རྒྱུ་མཚན་འདི་རེད་མ་གཏོགས་གཅིག་གི་གཞན་པ་གང་ཡང་མ་རེད་ཟེར། ཨ་ནི་ཁ་སང་ཚོགས་ཆུང་གི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་དེ་ཚོ་གི་བྱུང་རིམ་དང་འགྲེལ་བཤད་དེ་འདྲ་གནང་ཡོད་རེད། དེ་ཚོ་སྐོར་ལ་བཀའ་ཤག་གིས་དེ་རིང་བསྐྱར་བཅོས་གང་ཡང་གནང་མི་འདུག་དེ་ཚོ་ཚང་མ་འགྲིག་བསྡད་པ་ལ་ངོས་འཛིན་གནང་གི་ཡོད་དམ་མེད། ངོས་འཛིན་གནང་བ་རེད་པས། ཞུ་ཡ་གཅིག་དེ་ཆགས་ཀྱི་ཡོད། ཡིན་ན་ཡང་ང་རང་འདྲ་ཞིག་ཡིན་ན་རྒྱལ་དར་བེད་སྤྱོད་བཏང་ཕྱོགས་དེ་ངེས་པར་དུ་ང་ཚོ་གིས་གཏན་འབེབས་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་དེ་ལས་སྤྲོས་པའི་ང་ཚོས་ད་ལྟའི་རྒྱལ་དར་ལ་བཟོ་བཅོས་དང་འགྲེལ་བཤད་དང་བྱུང་རིམ་དང་ད་དེ་ཚོ་ཁུངས་ལུང་མེད་པ་གི་འགྲེལ་བཤད་རྒྱག་ཡ་དེ་ཚོ་ད་ད་ལྟ་དུས་སུ་བབ་མི་འདུག་དེ་ཞུ་ཡ་གཅིག་འདོད་པ་བྱུང་སོང་། དེ་ཡིན་པས་སོང་ཙང་བྱུང་རིམ་དེ་གའི་དེ་ཚོགས་ཆུང་གིས་ག་རེ་གནང་བཞག་ཡོད་པ་ད་ག་རང་རང་སོར་བཞག་པ་མ་གཏོགས་ཅིག་དེ་སྒང་ལ་ང་ཚོ་བསྐྱར་ཞིབ་བྱེད་ཡག་དུས་ཚོད་མི་འདུག་ལ། ག་རེ་ཟེར་དགོས་རེད། ཚོགས་ཆུང་གིས་གནང་ཡོད་པས་སོང་ཙང་དེ་དང་མ་འདྲ་བ་ཅིག་ང་ཚོ་སྟོན་ཡ་ཡོད་རེད་བསམ་བསམ་འདྲ་བོ་ཅིག་གང་ཡང་དྲན་ཡོད་མ་རེད། དེ་ཡིན་པས་དེ་འདྲ་ཅིག་གི་གནས་སྟངས་རེད་ཟེར་ཞུ་ཡ་ཡིན། ཅིག་བྱ་བ་ཆེན་པོ་དེ་འདྲ་བཟོ་ཡ་གང་ཡང་ཡོད་མ་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀའ་ཤག་གིས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་ཀྱི་སྐོར་པ་དང་པོའི་ཐོག་ལ་ཡ། བསྐྱར་བཅོས་ཅིག་གནང་ཕེབས་པ་རེད། ད་སྤྱིར་བཏང་ཁ་གསར་བཟོ་གནང་དང་མ་གནང་ཙམ་ཞིག་མ་གཏོགས་གཞན་དག་ནང་དོན་ལ་མང་ཆེ་བ་ལ་འགྱུར་བ་ཆེན་པོ་གང་ཡང་མེད་པ་འདྲ་ཅིག་འདུག་དེ་ཁྱད་པར་ཆེན་པོ་གང་ཡང་མི་འདུག་ཡིན་ན་ཡང་དོན་ཚན་13པའི་ནང་ལོགས་ལ། ང་ཚོ་ད་ལྟ་ཚོགས་ཆུང་ངོས་ནས་བོད་མི་སུ་འདྲ་ཞིག་གིས་ཀྱང་མི་མང་གི་མདུན་སར་བོད་ཀྱི་རྒྱལ་དར་ཨ་ནི་རམ་ཡང་ན་དེའི་ཆ་ཤས་མེ་ལ་བསྲེགས་པ་དང་བཙོག་པ་བཟོ་བ་རྡོག་རྫིས་བཏང་བ་ཟེར་ཡ་དེ་བཅུག་པ་རེད། ད་དེ་ག་རེ་རེད་ལབ་དུས་སྤྱིར་བཏང་རྒྱལ་ཁབ་གཞན་དག་གི་རྒྱལ་དར་ནང་ལ་ཡོད་རེད། ད་ལྟ་ང་ཚོའི་ཚོགས་ཆུང་གི་བཞག་ཡ་དེ་ཨ་ནི་རྒྱལ་དར་དེ་ལ་དམའ་འབེབས་ཀྱི་ཆེད་དུ་མི་མང་གི་མདུན་སར་རྡོག་རྫིས་བཏང་མེ་ལ་བཏང་ཟེར་ཡ་དེ་ལ་ད་ལྟ་བཀའ་ཤག་གིས་བསྐྱར་བཅོས་གནང་འོང་དུས། བོད་མི་སུ་འདྲ་ཞིག་གིས་ཀྱང་བོད་ཀྱི་རྒྱལ་དར་རམ་དེའི་ཆ་ཤས་མེར་བསྲེགས་པ་དང་བཙོག་པ་བཟོ་བ་རྡོག་རྫིས་གཏོང་བ་ཨ་ནི་རྐང་བཙུགས་ནས་ས་ངོས་སུ་བྲིས་པ་ཟེར་ཡ་དེ་མི་མང་གི་མདུན་སར་མིན་པ་ཡིན་ན་མེ་ལ་བསྲེགས་པ་དང་ཨ་ནི་དེ་འདྲ་མི་ཆོག་པ་འདྲ་བོ་ཅིག་སྒང་ལ་ཕར་འདུག་སེ་བསྒྱུར་བཞག་འདུག་དེ་བྱས་པ་ཡིན་ན་ཁོང་རྣམ་པ་ཚོ་གི་ད་ལྟ་རྒྱ་གར་གྱི་རྒྱལ་དར་ལ་གཟིགས་པ་ཡིན། རྒྱལ་དར་གྱི་ད་ལྟ་སྒྲིག་གཞི་ལ་གཟིགས་པ་ཡིན་གསུང་གི་ཡོད་རེད། དེ་ཡིན་ན་རྒྱ་གར་གྱི་རྒྱལ་དར་གྱི་སྒྲིག་གཞི་ནང་ལོགས་ལ་ཨ་ནི་རྒྱལ་དར་སྐྱོན་ཅན་རིགས་དེ་ཨ་ནི་ད་ག་རེ་ཟེར་དགོས་ནི་མི་མང་གིས་མི་མཐོང་ས་ནས་མེ་ལ་བསྲེགས་པ་སོགས་ཐབས་ལམ་བརྒྱུད་རྒྱལ་དར་གྱི་ཆེ་མཐོང་ལ་མི་གནོད་པར་པའི་ཐབས་ལམ་བརྒྱུད་ནས་མེད་པ་བཟོ་དགོས་གསུང་ཡ་ཅིག་ཡོད་རེད། ད་ག་ནང་བཞིན་ང་ཚོ་འདིའི་འོག་ལ་ཡ་ཨ་ནི་རྒྱལ་དར་སྐྱོན་ཅན་གྱི་རིགས་མེད་པ་བཟོ་ཡ་གི་ལམ་ཁ་དེ་ལ་བཀའ་ཤག་བསྐྱར་བཅོས་གང་ཡང་གནང་མི་འདུག་དེ་མེད་དུས། ཨ་ནི་དེ་གཉིས་ཀྱི་བར་དུ་དེ་ལ་ཁྱད་པར་ཆེན་པོ་ཞིག་མཐོང་གི་མི་འདུག་ཟེར། མི་མང་གི་མདུན་སར་རྒྱལ་དར་མེ་ལ་བསྲེགས་རྡོག་རྫིས་བཏང་ཡ་དང་སྤྱིར་བཏང་རྒྱལ་དར་མེ་ལ་བསྲེགས་པ་གཉིས་ཀ་དེ་བྱས་ཙང་གཅིག་རེད། གཉིས་དེ་ལ་བཀའ་ཤག་གི་ད་ལྟ་འདི་བསྐྱར་བཅོས་འདི་ནང་ལོགས་ལ་གལ་སྲིད་འདི་འདྲས་བྱས་ན་རྒྱལ་ཁབ་དང་མི་རིགས་ལ་དམའ་འབེབས་ཡིན་ཙང་ང་ཚོས་འདི་ལ་ ཨ་ནི་མི་འདིའི་གྲས་དེ་ལ་ཨ་ནི་གདམ་བྱ་གདམ་བྱེད་ལོ་5་འཕྲོག་དགོས་ཟེར་ཡ་དེ་ཁ་ཐུག་ཁོ་རང་ལ་སྦྱར་ཡོད་རེད། ད་བཀའ་ཤག་གིས་དེ་བྱས་ནས་མི་གི་འོག་ལ་ཡ་ཉེས་ཆད་འགེལ་སྟངས་ཀྱི་སྡེ་ཚན་ལོགས་ཀ་ཅིག་བཟོས་ནས། ད་འདིའི་ནང་ལོགས་ལ་ཡ་ཨ་ནི་བཀའ་ཤག་གི་བཀའ་འཁྲོལ་མེད་པའི་ཐོག་ནས་རྒྱལ་དར་བེད་སྤྱོད་བཏང་པ་ཡིན་ན་ཡང་འགྲིག་དང་མི་འགྲིག་གི་ཐོག་ནས་ཉེས་ཆད་བཅད་སྟངས་ཅིག་གསུངས་བཞག་འདུག་ད་འདིའི་རྣམ་གཞག་དེ་དྲང་མོ་བཤད་ན་ངས་འདུག་སུ། ད་ལྟ་ང་ཚོ་བཀའ་ཤག་གི་བཀའ་འཁྲོལ་མེད་པ་ཡིན་ན་བོད་ཀྱི་རྒྱལ་དར་དེ་གང་མང་མང་ཅིག་ཨ་ནི་མི་གཞན་དག་གིས་འགྲེམས་སྤེལ་བྱེད་ཐུབ་པ་ཡིན་ན་ཡང་འགྲིག་པ་འདྲ་ཅིག་མ་རེད་པས་ཟེར་བྱས་ནས། དེ་ད་ག་འདི་བཀའ་ཤག་བཀའ་འཁྲོལ་མེད་པ་ཅིག་ལ་བོད་ཀྱི་རྒྱལ་དར་སུ་གི་ཡིན་ན་ད་ཕྱིའི་མི་དང་སུ་གི་ཡིན་ན་སྒྲིག་འཛུགས་ཀྱིས་མཚོན་པའི་བེད་སྤྱོད་བཏང་ཡ་ལ་བཀའ་ཤག་གིས་དགག་པ་གནང་གི་ཡོད་རེད་པས་ཟེར་བྱས་ནས། དེའི་དྲི་བ་ཅིག་ཞུ་ཡ་ཡིན། དེ་ནས་ད་མཐའ་མ་དེ་ལ་ད་ལྟ་འདི། བཀའ་ཤག་གི་བསྐྱར་བཅོས་དེ་ལ་དོན་ཚན་22པ་སྒྲིག་གཞི་བསྐྱར་བཅོས་དེ་དོན་ཚན་23པ་ལ་ཡ་འདུག་བཅོས་གནང་བཞག་འདུག་དེ་བཅོས་དགོས་ཡ་དེ་ག་རེ་འདྲ་ཞིག་ཆགས་སོང་། ངས་དེ་བཅོས་དགོས་ཡ་རྒྱུ་མཚན་དེ་མཐོང་མ་སོང་ཟེར་བྱས་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ངས་གཙོ་བོ་དེ་ངས་ད་ལྟ་དྲི་བ་བཏང་ཡ་དེ་ག་རེ་ཡིན་ཟེར་ན། བཀའ་ཤག་གི་རྒྱལ་དར་དང་རྒྱལ་རྟགས་ཀྱི་ཆ་ཚང་གཅིག་པ་ཡིན་པ་ལ་ཁ་ཚ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དྲི་བ་གནང་བསྡད་ཡ་གི། རྒྱལ་དར་གྱི་སེང་གེ་གཉིས་ཀྱི་ཞབས་འདུག་སུ་ཕར་ལག་པ་འདུག་སུ་ཕར་ཡོད་རྒྱུ་དེའི་སྒང་ལ་གཡུ་རལ་ཟེར་ན་འབྱུང་ཁུངས་དེ་ཐིག་རྩ་གསུམ་ཡོད་རེད། རྒྱལ་རྟགས་ཀྱི་ཨ་ནི་ད་ལྟ་སེང་གེ་གི་འདུག་སུ་ལག་པ་གཡོན་ཕྱོགས་གཉིས་དེ་འདུག་སུ་མར་ཡོད་པ་ཡིན་ཙང་དེ་ལ་གཡུ་རལ་གཉིས་ཡོད་རེད། དེ་གཉིས་ཀྱི་ཁྱད་པར་དེ་ཨ་ནི་ལྷ་བྲིས་ཁོ་རང་གི་ད་ལྟ་སེང་གེ་གི་ལག་པ་འགྲོ་སྟངས་ཀྱི་རེད་ཟེར་ནས་ང་ཚོ་ཚོགས་ཆུང་ངོས་ནས་ཁ་སང་འགྲེལ་བཤད་དེ་རྒྱབ་རེད། བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དེ་ལ་རི་མོ་བྲིས་འགའ་རྒྱབ་ནས་ང་ཚོ་ལ་དྲི་བ་བཏང་རེད། ད་ཡིན་ན་ཡང་ད་ལྟ་བཀའ་ཤག་གིས་འགྱུར་བ་བཏང་འོང་དུས་སྒང་ལ། རྒྱལ་རྟགས། མ་རེད། བཀའ་ཤག་གིས་དེ་ལ་འགྱུར་བ་ཅིག་བཏང་ཤག་བཀའ་ཤག་གིས་རྒྱལ་རྟགས་ཀྱི་སེང་གེ་གཉིས་ཀྱིས་ཨ་ནི་འདུག་སུ་མར་གནང་བཞག་ཡ་དེ་ལ་གཡུ་རལ་གསུམ་བཟོས། རྒྱལ་དར་གྱི་ཨ་ནི་སེང་གེ་འདུག་ཤག་ལག་པ་གཉིས་དེ་ལ་གཉིས་བཟོས་ནས་ཨ་ལོང་བརྒྱབ་བཞག་འདུག་ང་ཚོ་གི་རྒྱལ་རྟགས་ཀྱི་དེ་ལ་གཉིས་དང་རྒྱལ་དར་འདི་སྒང་ལ་གསུམ་ཡོད་རེད། ད་ད་ལྟ་འདི་ལ་ཡང་རི་མོ་གནང་ཡ་འདི་བཀའ་ཤག་མ་རེད་པས། ཨ་ལས། འདི་མིན་པ་ཡིན་ན་ཨོ་འདི་ཨ་ནི་གང་ལྟར་བྱས་ཙང་ད་འདི་ལས་རིམ་མིན་པ་ཅིག་ནང་ལ་ཡོང་བ་ཡིན་ཙང་ང་འདི་རེད་མ་ཟད་འདི་འཁྲུག་ཉེན་འདྲ་བོ་ཆགས་སོང་། འདི་གལ་སྲིད་བཀུར་འོས་སྤྱི་འཐུས་ཅིག་གནང་གི་ཡོད་པ་ཡིན་ན། ད་ལྟ། མར་མར་འདི་ལ་དྲི་བ་ཅིག་མ་བཏང་ན་ཡོང་གི་མི་འདུག་ག་ལ་ནས་འདི་ལ་རྒྱལ་དར་གསར་བ་དཔེ་ལེན་རྒྱུ་དེ་གཞན་པ་གཅིག་པ་གཅིག་རྐྱང་ཡིན་པ་ལ་སེང་གེ་གཉིས་ཀྱི་ལག་པའི་གཡུ་རལ་དེ་རྒྱལ་རྟགས་དང་རྒྱལ་དར་གཉིས་ཀ་འདུག་སེ་ཨ་ལོ་བསྒྱུར་ནས་བཞག་བཞག་འདུག་ད་ལྟ་དེ་ཨ་ལོ་བསྒྱུར་ནས་བཞག་དགོས་ཡ་དེ་ཁ་སང་ང་ཚོ་འགྲེལ་བཤད་རྒྱག་ཡ་དེ་ལྷ་བྲིས་ཀྱི་འགྲེལ་བཤད་ནང་བཞིན་རེད། ལག་པ་འདུག་སེ་བརྐྱང་ཡ་དང་འདུག་སེ་མར་བསྙལ་བ་དེ་རེད། དེ་གཉིས་ཨ་ལོ་བརྒྱབ་ནས་བཟོ་ཡ་དེ་ལ་ཡ་དགག་པ་རྒྱུ་མཚན་ག་རེ་ཡོད་རེད་ཟེར། ལྷག་པར་དུ་ད་ལྟ་འདི་བཀུར་འོས་སྤྱི་འཐུས་ད་ཁ་སང་དགོང་ཚོགས་སང་ཉིན་དེ་གི་ང་ཚོ་ནོར་བུ་དགའ་འཁྱིལ་གྱི་ནོར་བུ་གསུམ་གྱི་ཨ་ནི་དཀྱིལ་དེ་ལ་ད་ལྟ་ཁོ་རང་གི་ད་ལྟ་ཌོཊ་ཟེར་གི་ད་ཌོཊ་མ་རེད། འདི་ནོར་རི་མེད་རེད། དེ་དེ་བཞག་ན་འགྲིག་གི་མི་འདུག་གསུང་ཡིན། ད་ཁོང་གིས་འགྱུར་བ་གཏང་གི་ཡོད་ན། ད་ལྟ་རྒྱལ་དར་གྱི་ནོར་བུ་མེ་འབར་གྱི་ནོར་བུ་ཁ་དོག་གསུམ་གྱི་ད་ལྟ་འདུག་ཞིབ་ཚགས་པོ་བལྟས་པ་ཡིན་ན་ཁ་དོག་གསུམ་གྱི་རྩེ་དེ་ལ་འདི་རིགས་ནག་པོ་མེ་གཅིག་ཆུང་ཆུང་ཅིག་འདུག་ཨོ་དེ་སྒོར་སྒོར་བྱས་ཡ་དེ་གི་ནག་པོ་དེ་འདི་རེད་མ་གཏོགས་དེ་ཌོཊ་མ་རེད། དེ་ཡིན་ཙང་ཁྱེད་ཀྱི་ད་ལྟ་ཕ་གིའི་ཆོས་འཁོར་གྱི་དཀྱིལ་གྱི་དེ་ལ་ནག་པོ་དེ་ལེན། ཁྱེད་ཀྱི་བཞག་ཡ་གི་རྒྱལ་དར་དེ་སྒང་ལ་ཡང་ནོར་རི་རྩེ་གི་མེ་དེ་བཞག་བཞག་འདུག་དེ་གཉིས་ཀ་ལ་ཨ་ནི་ཁྱེད་ཀྱི་ཁྱད་པར་ག་རེ་མཐོང་རེད་ཟེར་ཞུ། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་23པ། བསྐྱར་བཅོས་ཚིག་བརྗོད་ཐོག་ལ་ཡ་དོགས་འདྲི་ཞུ་ཡ་དེ་ལ་ཡ། ད་ལྟ་དོན་ཚན་གསུམ་པ་དེ་ལ་ཡ་འགོ་འཛུགས་བྱས། འགོ་འཛུགས་དེའི་ནང་ལོགས་ལ་ཡ། 2026ཕྱི་ཟླ་5པའི་ཚེས་25ཅེས་གསུངས་བཞག་འདི་ཡང་དུས་ཚོད་འདི་ཁྱད་པར་ཅན་རེད་ཡིན་ན་ག་རེ་ཡིན་ན་དེ་བཞག་དགོས་ཡ་དེ། དེ་གཅིག་དང་། ཨ་ནི། མཐའ་མ་དེ་ལ་ཡ་ད་ལྟ་འདི་གཅིག་གསུངས་བཞག་མཐའ་མ་དེ་ལ་ད་ལྟ་འདི་རེད། དོན་ཚན་བཞི་པ་ནང་གསེས་བཞི་པ་འདི། དོན་ཚན་17པའི་གི་དོན་ཚན་22། ད་ལྟ་འདི་རེད། དོན་དག་རེད། ད་གདམ་བྱ་འདེམས་བྱེད་དེ། གདམ་བྱ་འདེམས་བྱེད་དེ། འདི་དང་གསུངས་བཞག་དེ་འདྲ་ཡིན་དུས་འདི་གཅིག་རང་དབང་ཅན་གྱི་སྡེ་ཚན་གྱི་སྐུ་དབང་ལ་ཡ་དོ་ཕོག་འགྲོ་གི་ཡོད་རེད་ཡོད་མ་རེད་ཟེར་འདི་ཞུ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ལྟ་ཆེས་མཐོའི་ཚོགས་ཆུང་གི་ཚོགས་གཙོ་ཐོག་ནས་དོགས་འདྲི་ཅིག་ཕེབས་སོང་། དེ་ དོན་ཚན་13་དང་འབྲེལ་བའི་ཐོག་ནས་རེད་ཤག་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་བ་ནང་བཞིན་བྱས་ནས་ཆེད་འཛུགས་ཚོགས་ཆུང་གི་དེ་ནང་ལ་ཡིན་ན་མི་སུ་འདྲ་ཞིག་གིས་ཀྱང་མི་མང་མདུན་སར་བོད་ཀྱི་རྒྱལ་དར་ཟེར་དེ་ད་དེ་བྱས་ན་འགྲིག་གི་མེད་ཟེར་དེ་དེ་ནང་ལ་ཡོད་རེད། ང་ཚོ་དེ་སྒང་ལ་དཔལ་ལྡན་ཚོགས་གཙོ་མཆོག་ཏོག་ཙམ་ཅིག་བཀའ་བློན་རྣམ་པ་གི་གྲོས་བསྡུར་ལྷུག་པོ་འདྲ་ཞིག་བྱུང་། དེ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རྒྱ་གར་གྱི་ཁྲིམས་ཡིག་གི་ཐོག་ནས་ཕྱིན་པ་ཡིན་ན་མི་མང་མདུན་སར་ལབ་ཡ་དེ་ཡོད་པ་དེ་100%་ཆགས་བསྡད་ཀྱི་འདུག་ཟེར་ཞུ་ཡ་ཡིན། ད་ང་ཚོའི་རིག་པ་འདྲ་ཅིག་སྒྲིམ་བྱས་ནས་ད་དེང་སང་དུས་ཀྱི་འགྱུར་བ་ཅིག་ཕྱིན་ཡོད་རེད། མིག་གིས་མཐོང་ས་ལ་བྱས་ན་འགྲིག་གི་ཡོད་པ་འགྲིག་གི་མེད་པ་ཅིག་དང་ཨ་ནི་གལ་ཏེ་མི་གཅིག་གིས་ད་མི་མང་ཞེ་པོ་ཅིག་མེད་ས་ལ་ཡིན་ནའི་གི་དེ་འདྲའི་བྱ་བ་ཅིག་ད་རྒྱལ་དར་ལ་དམའ་འབེབས་ཀྱི་ཐོག་ནས་སྡུག་ས་བཏང་གི་ཡོད་ནའི་དེ་མེ་མདའ་བཏང་གི་ཡོད་ནའི་ཅིག་བྱེད་རྒྱུ་ཅིག་གཞན་ཅིག་གི་ཐོག་ནས་དེ་བི་ཌི་ཡོ་བརྒྱབ་ནས་སང་ཉིན་འཁྱེར་ཡོང་པ་ཡིན་ན་ད་དེ་མི་མང་མདུན་སར་རེད་མི་འདུག་ཨ། ཨ་ནི་མི་མང་མདུན་སར་མེད་ན་འགྲིག་གི་ཡོད་པ་འདྲ་བོ་ཆགས་ན་ག་འདྲས་ཆགས་ཀྱི་འདུག་ག་ཟེར་ད་ང་ཚོས་འདི་ད་དགོངས་པ་བཞེས་ཡ་ཆེད་དུ་རང་རེད། དེ་ཡིན་ཙང་ཨ་ནི་ང་ཚོས་ཀྱི་རྐང་བཙུགས་ནས། རེད་བ། རྐང་བཙུགས་ནས་ཨ་ནི་ག་རེ་རྐང་བཙུགས་ནས་ས་ངོས་སུ་ད་རྐང་བཙུགས་ནས་བྱས་པ་གི་བྱས་ན་འགྲིག་གི་མེད་ལབ་ཡ་དེ་ད་ག་རེ་ཡིན་པ་ཡིན་ནའི་ཁོས་རྐང་བཙུགས་ནས་བྱེད་རྒྱུ་ཅིག་མཚོན་ཐུབ་ཀྱི་ཡོད་ན་འགྲིག་གི་མེད་པ་རང་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་འདུག་ཟེར་ནས་ང་ཚོས་བསམ་བློ་བཏང་སྟངས་འདྲ་བོ་དེ་དེ་འདྲ་ཅིག་བྱུང་སོང་ཟེར་ན་ནི་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་ལྟ་ཚོགས་ཆུང་གི་ཐོག་ནས་དམ་བཅའ་རོ་འདེམས་ཐོན་གྱི་ཨ་ནི་རྦད་དེ་ཁ་གསལ་པོ་ཞུ་བྱས་ནས་བཀོད་གནང་ཤག་དངོས་གནས་དྲང་གནས་ཕྱོགས་གཅིག་ནས་དེ་འདྲའི་དགོས་ཡ་ཏན་ཏན་རེད་འདུག་ཨ་ནི་འདི་བྱེད་ཡ་དེ་ད་འཛིན་སྐྱོང་བཀའ་ཤག་གི་ཐོག་ནས་གནང་ཆོག་གི་ཡོད་པ། ཨ་ནི་དེ་འདྲའི་གི་ད་ཅིག་ཁྲིམས་ཡིག་འདི་དང་འགལ་བ་གི་གནད་དོན་བྱུང་བ་ཡིན་ན་ཨ་ནི་བཀའ་ཤག་གི་དམ་བཅའ་སྡོམ་ཁ་ས་སྡོམ་ཡག་གི་ཐོབ་ཐང་ལོ་5་ལ་ཨ་ནི་འཕྲོག་ཆོག་གི་ཡོད་པ་དང་བཀག་ཆོག་གི་ཡོད་པ་གི་དེ་འདྲའི་ཅིག་ཚོགས་ཆུང་གི་ཕེབས་འདུག་དེ་ང་ཚོ་འདི་སྒང་ལ་བཀའ་བསྡུར་ཨོ་ཙི་བྱུང་། དེ་བྱེད་ཡ་དེ་རིམ་པ་ཅིག་ངེས་པར་དུ་དགོས་ཀྱི་འདུག་ཨ་ནི་བཀའ་ཤག་གི་ཐོག་ནས་ནས་རེད་ཉན་དགོས་ཀྱི་རེད། དེ་འདྲ་ཡིན་ད་ག་ལ་གནས་སྟངས་ཆ་ཚང་ཅིག་ཤེས་དགོས་ཀྱི་རེད། ཨ་ནི་ཞུ་གཏུག་བྱེད་མཁན་ཅིག་བྱུང་བ་ཡིན་ནའི་དེ་སྒང་ལ་ཞིབ་འཇུག་ཅིག་བྱེད་དགོས་ཡ་དེ་ངེས་པར་དུ་དགོས་ཀྱི་འདུག་དེ་ཡིན་ཙང་ཚོགས་ཆུང་ཅིག་བཀའ་ཤག་གིས་བཙུགས་ནས་ཨ་ནི་ཚོགས་ཆུང་དེའི་གི་སྙན་ཐོ་ཡར་སླེབས་པའི་སྐབས་ལ་ཨ་ནི་མི་དེ་གི་བྱེད་ཕྱོགས་ལ་དཔག་པའི་གི་ཨ་ནི་ཉེས་པ་བཏང་ཡ་ཅིག་བཞག་ན་ཟེར་ནས་འགྱུར་བ་ཡོང་སྟངས་འདྲ་བོ་དེ་དེ་འདྲ་ཅིག་ཡིན་ཟེར་ནས་ཞུ་ཡ། གཅིག་དེ་ཡིན་དཔལ་ལྡན་ཚོགས་གཙོ་མཆོག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་23་དང་འབྲེལ་བའི་ཐོག་ནས་བཀའ་གཅིག་གནང་ཤག་དེ་22་བྱས་22་མ་གཏོགས་མི་འདུག་ཤག་དེ་ངས་དེ་དཔལ་ལྡན་ཚོགས་གཙོ་མཆོག་ངས་ཡང་བསྐྱར་ཞུ་ལྟ་ཆོག་པ་ཅིག་མ་གཏོགས་འདི་ངས་དེ་ཐོ་ཡག་པོ་ཞིག་ཐེབས་ཡོད་ས་མ་རེད། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ། ད་གིན་ང་ཚོ་ཡི་འཁྲུག་པ་རེད་དེ། གྲོས་ཚོགས་ནང་ལ་ཡར་སླེབས་ཡོང་དུས་ལ་ང་ཚོའི་འཆར་འབུལ་བྱེད་རྒྱུ་དེ་སླེབས་བཞག་བསམ་ནས་ད་གིན་གོང་དུ་དོགས་འདྲི་བཅས་ཕེབས་སོང་། ད་དེ་ལ་ངས་ལན་ཅིག་བརྒྱབ་བཞག་ད་ད་ལྟ་བཀའ་ཤག་ག་ཅིག་དེ་དཔལ་ལྡན་ཚོགས་གཙོ་མཆོག་དགོངས་རྒྱ་མེད་པ་ཅིག་ད་ལྟ་ཁོང་ཚོ་པི་རིན་ཊི་བྱས་བསྡད་ཡོད་པ་ད་གིན་དཔལ་ལྡན་སྲིད་སྐྱོང་གིས་ཅིག་བཀའ་གནང་ཡོད་རེད། དེ་ཚོའི་ཐོག་ལ་ང་ཚོས་ཀྱི་མདོག་དང་དེ་ཚོ་གང་ནས་གང་ཡང་འགྱུར་བ་མེད། ཨ་ནི་ད་ཉི་མ་གི་ཉི་མ་དེ་ནས་དངོས་གནས་ཉི་མ་འོད་ཟེར་ཡོད་ཀྱི་ཨ་ནི་ཆེ་ཆུང་ཡིན་ནའི་འོད་ཞིག་ཚང་པ་ཞིག་བྱུང་ཐུབ་ན་བསམ་པ་འདྲ་བོ་ཅིག་དང་། ཨ་ནི་དེ་ནང་བཞིན་གྱི་དཔའ་བའི་གི་ད་སྐར་མ་དེ་ལས་ནས་ཁྱད་པར་ཅིག་ཟླ་བ་ཟླ་ག་དེ་ལ་རེད་བ་ལ། ཨ་ནི་དེ་ནས་འཕྱི་བ་ཡིན་ནའི་ཕར་ཕྱོགས་ལ་འཕྱི་བ་ཅིག་མཐོང་དགོས་ཀྱི་འདུག་བསམ་ནས་ང་ཚོ་འཕྱི་བ་ཆུང་ཆུང་ཅིག་ཕ་གི་ནས་ཡོད། དེ་ནས་ད་ལྟ་ཚ་ལག་དེ་ང་ཚོས་གཉིས་ཅིག་ཕུལ་ཡོད། ཨ་ནི་དེ་ཚོ་ནང་ལ་དཔལ་ལྡན་ཚོགས་གཙོ་གིས་ལམ་སྟོན་ཅིག་གནང་བ་ཡིན་ན་ང་ཚོ་ད་ལྟ་ད་མི་རེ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 ་ག་འདྲས་གཏན་འབེབས་གནང་གི་ཡོད་ནའི་རེད། གང་ལྟར་ང་ཚོ་ཨུ་ཚུགས་ཞུ་ཅིག་ད་ཞུ་ཡ་གང་མེད། ད་ཡིན་ནའི་དེ་འདྲས་ཅིག་གནང་བ་ཡིན་ན་ཡག་པོ་ཅིག་ཡོང་ས་རེད། ཨ་ནི་ཁ་སང་ང་ཚོ་དེ་ལ་བགྲོ་གླེང་གི་ཕྱིན་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་ཕུལ་བ་ཡིན་ཞེས་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཨ་ནི་ འདིའི་ནང་ལ་དབུ་འཛུགས་བྱེད་ཡག་གི་དུས་བཀག་འདི་ཏ་རིག་འདི་ག་རེ་བྱས་ནས་བཞག་པ་རེད་གསུངས་སོང་། ང་ཚོ་ད་གང་ཅི་ཡིན་ནའི་མེད་ནའི་བར་སྟོང་གི་དུས་གཅིག་བཞག་དགོས་ཆགས་ཀྱི་འདུག་གང་ཡིན་ཟེར་ན་ནམ་རྒྱུན་ཡིན་ན་ཁྲིམས་འཆར་ག་རེ་ཡོད་པ་ཡིན་ནའི་གྲོས་ཚོགས་ཀྱིས་གཏན་འབེབས་བྱས་སྲིད་སྐྱོང་གིས་མཚན་རྟགས་གནང་བ་ནས་ལག་བསྟར་ཡོང་གི་ཡོད་རེད། དེ་ཡིན་ཙང་འདི་གི་ནང་ལོགས་ལ་དུས་ཚོད་ཅིག་ངེས་པར་དུ་བཀག་དགོས་ཀྱི་འདུག་ཨ་ནི་གསར་པ་བཟོ་ཡ་གཞན་དག་དེ་ཚོ་ཡིན་ན་ཡོད་དེ་གའི་དེ་ཚོ་གི་གནང་ཕྱོགས་དེ་ཚོ་ཚང་མ་ལ་བལྟས་བྱས་ནི་དུས་ཚོད་ཅིག་བཞག་དགོས་ཀྱི་འདུག་བྱས་ཙང་ཨ་ནི་ང་ཚོའི་ཐོག་ནས་ཨ་ནི་གྲོས་ཚོགས་དང་གྲོས་ཚོགས་ད་འཐུས་མི་དམ་བཅའ་ཕུལ་ནས་གསར་པ་ཕེབས་འགྲོ་ཡོད་རེད། སྲིད་སྐྱོང་གི་ལས་ཡུན་གསར་པ་ཅིག་འགོ་བཙུགས་འགྲོ་ཡོད་རེད། དེ་དང་བསྟུན་བྱས་ནས་ཨ་ནི་གཟའ་ཟླ་བ་དང་པོ་དེ་25འཁེལ་གྱི་འདུག་ལྔ་པའི་25། ཨ་ནི་26དེ་ལ་26་27ལ་སྲིད་སྐྱོང་དམ་བཅའ་རེད་ཤག་ཨ་ནི་དེ་ནས་མར་རིམ་པ་བྱས་ནས་དེ་རེད་ཤག་དེའི་བར་དུ་ལ་ང་ཚོ་ཚང་མས་ཀྱི་དབུས་ས་ཚང་མས་ཀྱི་ཨ་ནི་གྲ་སྒྲིག་བྱེད་ཐུབ་ན་དེ་འདྲ་ཅིག་གི་དུས་ཚོད་བཞག་ན་བྱས་ནས་ཨ་ནི་ང་ཚོ་དུས་ཚོད་བཞག་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས། བཀུར་འོས་སྤྱི་འཐུས་ད་ག་རང་གི་གདམ་བྱ་འདེམས་ཐོན་གྱི་ཐོབ་ཐང་དེ་ལག་པ་འཆང་བ་ཡིན་ན་ཨ་ནི་རང་དབང་ཅན་གྱི་སྡེ་ཚན་གཅིག་གི་སྐུ་དབང་དང་འབྲེལ་བ་ཆགས་ཀྱི་ཡོད་རེད་དང་ཡོད་མ་རེད་བྱས་ནས་གསུངས་སོང་། ད་འདིའི་ཐོག་ལ་ངས་འདི་ནས་ཡིན་གཅིག་མིན་གཅིག་གསལ་བཤད་ཞུ་མི་དགོས་ཞུ་གི་འདི་ཚོགས་ཆུང་ནང་ལ་སླེབས་ཡོད་རེད། ཨ་ནི་ཚོགས་ཆུང་རེད། ཨ་ནི་གྲོས་ཚོགས་ཟེར། ཨོ་དཔལ་ལྡན་ཚོགས་གཙོ་མཆོག་དགོངས། དེ་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་གིན་དེ་ནས་མར་ཚིགས་བཅད་བསྟན་ཡ་དང་དེ་ཚོ་དཔེ་གསལ་པོ་བྱུང་སོང་བསམ་གྱི་འདུག་ཨ་ནི་ད་ལྟ་དོན་ཚན་17གྱི་དྲུག་པ་ནང་ལ། དགུ་པ། 10པ། ད་ག་འགྲོ་སོང་ལ། ཤོག་གྲངས་ལྔ་པ་དེ་ལ་འདུག་ཨ་ལ་ལགས་སོ། ཨོ་ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་འདི་གི་དྲུག་པ་འདི་ནང་ལ། ང་ཚོས་དེ་སྐབས་དེ་ལ་བསམ་བློ་བཏང་སྟངས་འདི་ག་འདྲ་རེད་ལབ་ན། ད་ལྟ་ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་དར་འདི་ཡིན་པ་ཡིན་ན་རྒྱལ་དར་དང་འདྲ་གི་ཡོད་མ་རེད། འདི་བེད་སྤྱོད་བཏང་པ་ཡིན་ནའི་གི་དཔེར་ན་ཚོགས་ཆུང་གི་བསྣམས་ཕེབས་རྒྱུ་དེ་ནང་ལ་ཡིན་ནའི་དྲུང་གཞོན་ཡན་ཐབས་ཀྱི་ཐོག་ནས་ཨ་ནི་སོ་སོ་ད་ལྟ་visiting card ཚོགས་གཙོ་དགོངས་འགལ་མེད་པ་ཅིག་card བཟོས་ནས་དེ་ནང་བཞིན་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་ལས་ཐོག་ཡིན་ངེས་དེ་གས་དེ་དེ་ནང་བཞིན་ད་སུ་ཡིན་ནའི་སུ་ཡིས་ཆོག་གི་ཡོད་ལབ་ཡ་དེ་ཐོན་ཡོད་རེད། ཡིན་ན་ཡང་བེད་སྤྱོད་གང་བྱུང་མང་བྱུང་བཏང་ཆོག་གི་མེད་ད་ལབ་ཡ་ཅིག་དང་ཡང་གནས་སྟངས་ཀྱི་ཐོག་ནས་མཚམས་མཚམས་ལ་བེད་སྤྱོད་བཏང་དགོས་ཡ་དེ་འདྲའི་གི་དམིགས་བསལ་གྱི་ད་གནས་སྟངས་བྱུང་གི་ཡོད་ན་དེ་འདྲའི་ཅིག་ཡོད་ན་བསམ་ནས་སླེབས་པ་རེད། ཨ་ནི་དེ་ག་འདྲ་གནང་དགོས་འདུག་ཟེར་ཡ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཚོགས་གཙོ་ད་ཞུ་ཡ་མང་པོ་ཅིག་ད་ལྷག་མ་སོང་། ད་ལྟ་འགོ་འཛུགས་ཀྱི་དུས་ཚོད་འདི་ད་གིན་ཞུས་པ་ཡིན། སྙན་སྒྲོན་ཞུས་པའི་སྐབས་ལ་ཞུས་པ་ཡིན། ད་རིང་འདུག་སེ་གཏན་འཁེལ་བ་དང་ད་རིང་གལ་སྲིད་གཏན་འབེབས་བྱེད་ཐུབ་པ་དབང་བཏང་། ཨ་ནི་སྲིད་སྐྱོང་གི་མཚན་རྟགས་བཀོད་པའི་ཉིན་མོ་ནས་ཨ་ནི་དེ་ས་ཡིག་བརྒྱབ་པའི་ཉིན་མོ་ནས་ཨ་ནི་ཁོ་ཁྲིམས་ཆགས་ཀྱི་ཡོད་དུས་ཙམ་པ་དེའི་སང་ཉིན་ད་ག་རང་ལ་ཡ་ཚོགས་དྲུང་ལས་ཁུངས་དང་། བཀའ་ཤག་དང་ཚང་མ་ལོག་གི་རྒྱལ་དར་འདི་ལམ་སང་བརྗེ་པོ་བརྒྱབ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་དུས་ཡུན་ངེས་ཅན་ཅིག་དགོས་ཀྱི་ཡོད་དུས་ཙམ་པ་ཨ་ནི་དེའི་ཆེད་དུ་དུས་ཚོད་དེ་བཞག་པ་རེད། ཨ་ནི་གཞན་པ་འགྲེལ་བཤད་དེ་ག་དེ་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་བསྐྱོན་གནང་སོང་། ད་དེ་ནས་དོན་ཚན་བརྒྱད་པ་དེ་ལ་ད་གིན་ཞུས་ཟིན་པ་ཡིན། བཀའ་ཤག་གི་ཨུ་ཚུགས་གང་ཡང་མེད་ཟེར། དེའི་འོག་དེ་ཨ་ནི་སྒྲེང་འཛུགས་མི་རུང་ཟེར་ཡ་དེ་ནས་བཞག་བཞག་པ་ཡིན་ན། ཨ་ནི་དེའི་འོག་དེ་བོད་ཀྱི་རྒྱལ་དར་ཚོང་ཁའི་ཆེད་དུ་བཀོལ་སྤྱོད་མི་ཆོག་ཟེར་ཡ་དོན་ཚན་དང་པོ་དེ་ལ་བྱེད་དགོས་ཡ་དེ། ཚོགས་ཆུང་གི་འདི་ནང་ལ་དགག་བྱ་མེད་ཟེར་ནས་ཚིག་བརྒྱབ་བཞག་དེ་བེད་སྤྱོད་བཏང་ཡ་ལ་ཚིག་དང་པོ་ནས་དགག་བྱ་མེད་ཟེར་ཡ་དེའི་ཚབ་ལ་བཀོལ་སྤྱོད་བྱེད་ཆོག་ཟེར་ཡ་དེ་ཨ་ནི་སྒྲིག་འཛུགས་དེ་འདྲ་དེ་བཀོལ་བྱེད་ཆོག་ཟེར་ཡ་དེ་ཆ་ཚང་འདི་ནང་ལ་འཁོད་བསྡད་ཡོད་རེད། ད་གཞན་པ་ད་ལྟ་གནད་དོན་གཞན་པ་སྒང་ལ་སྤྱི་བཏང་གི་ག་རེ་ཟེར་རེད། གསུང་མཁན་གལ་བྱུང་མ་སྟེ་བོད་མི་སུ་འདྲ་ཞིག་གིས་ཀྱང་མི་མང་མདུན་སར་ཟེར་ཡ་དེ་ཡང་གཞུག་མ་འགྲེལ་བཤད་རྒྱག་དགོས་ན་ཁག་པོ་ཞིག་ཆགས་ས་རེད། ད་དེང་སང་འགྱུར་བ་མང་པོ་འགྲོ་གི་ཡོད་དུས་ཙམ་པ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡིན་ནའི་མི་གཅིག་གིས་སོ་སོ་ས་ཆ་ཁུག་ཀྱོག་ཅིག་ཕྱིན་བྱས་མེ་སྲེག་བརྒྱབ་བྱས་པར་བརྒྱབ་བྱས་ཚུར་བཏང་ཡོང་པ་ཡིན་ན་དེ་ཉེས་པ་གཉིས་ཆགས་ཀྱི་ཡོད་རེད། ཉེས་པ་གཅིག་གཅིག་པུ་མ་རེད། གཅིག་རྒྱལ་དར་མེ་སྲེག་བཏང་པའི་ཉེས་པ་རེད། གཉིས་དེ་ཁྱབ་བསྒྲགས་བཏང་པའི་ཉེས་པ་ཆགས་ཀྱི་ཡོད་རེད། ག་རེ་ཟེར་སོ་སོ་སོ་གིས་བྱས་ནས་སུ་ཁྱབ་བསྒྲགས་བཏང་གི་ཡོད་རེད། དེ་ཚོ་ལ་ཡང་འགྲོ་སྟངས་འདྲ་བོ་འདྲ་བོ་ཡིན་ན་མི་འདྲ་དེ་འདྲའི་གཉིས་ཤིག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་ཚང་མ་ལ་ཁྱབ་པ་འདྲ་བོ་ཅིག་དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བཏང་གི་ཡོད་ན་ག་རེ་ཡིན་ན་ཚང་མ་ཁྱབ་པ་འདྲ་བོ་ཅིག་བཟོས་ན་བསམ་ནས་འདི་རེད། ཨ་ནི་གཞན་པ་དོན་དག་རང་ག་ལ་ཡང་འགྱུར་བ་ཤུགས་ཆེན་པོ་དེ་འདྲ་གས་མ་རེད་དེ། དོན་ཚན་17པའི་གི་དེའི་ནང་ལོགས་ལ་ཡིན་པ་ཡིན་ནའི་ གལ་སྲིད་མི་གཅིག་གིས་ཡང་ཅིག་བོད་པའི་གི་རྒྱལ་རྟགས་འདི་ཚོ་བེད་སྤྱོད་བཏང་བྱས་ཅིག་བོད་མིའི་སྒྲིག་འཛུགས་ལ་འབྲེལ་བ་ཡོད་མདོག་མདོག་འདྲ་བོ་ཅིག་བྱེད་ཡག་འདི་བཀག་ཡག་གི་ཆེད་དུ་རེད། ད་ལྟ་ནང་གསེས་འདི། འདི་མི་སུ་རུང་ནས་བཀའ་ཤག་གི་བཀའ་འཁྲོལ་མེད་པ་རྒྱལ་རྟགས་སམ་རྒྱལ་རྟགས་དང་བཀོད་དབྱིབས་ཉེ་བའི་རྟགས་རིས་བཀོལ་སྤྱོད་བྱས་ཏེ་ནི་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་མདོག་སྟོན་ཐབས་བྱེད་པ་མ་ཡིན་པ་ཟེར་ལབ་ཀྱི་ཡོད་རེད། འབྲེལ་བ་བྱེད་མི་ཆོག་ཟེར་ལབ་ཀྱི་ཡོད་རེད་བ། དེ་ནང་དོན་འདྲ་བོ་དེ། ད་བདུན་པ་དེའི་ནང་ལོགས་ལ་ད་ལྟ་བཀའ་ཤག་གི་བཀའ་འཁྲོལ་མེད་པ་ཟེར་ཡ་དེ་དང་། དེའི་འོག་དེ་རྣམ་པ་ཅི་རིགས་ཀྱི་ཚོང་འབྲེལ་ལམ་ཟེར་ཡ་དང་ལས་རིགས་གཉེར་མི་ཆོག་པ་ཟེར་ཡ་དེ་ཚོ་མར་བཏོན་པ་ཡིན་ན་ཁྱད་པར་གང་ཡང་མི་འདུག་མི་སུ་རུང་ནས་རྒྱལ་རྟགས་བཀོལ་སྤྱོད་བྱས་ཏེ་ཨ་ནི་ཚོང་ཟོག་རིགས་ཀྱི་ཚོང་རྟགས་དང་ཕྱིའི་ཇུས་འགོད་དུ་བཀོལ་སྤྱོད་བྱས་མི་ཆོག་ཟེར་ཡ་དེ་ཡང་ཁོ་རྒྱལ་ཁབ་ཀྱི་རྒྱལ་རྟགས་ཀྱི་མཐོང་དང་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་འདི་བརྒྱབ་བཞག་ཡོད་རེད། དེ་ནས་ཉེས་པ་བཏང་ཡ་དེ་དོན་ཚན་22ཅིག་ཡར་གསར་འཇུག་བྱས་པ་རེད། གསར་འཇུག་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྒྲིག་གཞི་བསྐྱར་བཅོས་དེ་དོན་ཚན་23ཆགས་པ་རེད་ཟེར་ནས་དེ་ཞུ་ཡ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་23དང་འབྲེལ་བའི་ཐོག་ནས་གནས་ཚུལ་ཁ་ཤས་བཀའ་འདྲི་ཞུས་གྲུབ་སོང་། གཅིག་ཞུ་འདོད་ཡོད་པ་དེ་འདི་ཡིན། ག་རེ་ཟེར། དོན་ཚན་བརྒྱད་པའི་གི་ནང་གསེས་13ནང་ལོགས་ལ་ཡིན་ནའི་རེད། དེ་རྗེས་ལ་དོན་ཚན་17གྱི་དགོངས་དག་17རེད་མི་འདུག་གསར་འཇུག་གནང་བཞག་པའི་གི་22པ་ནང་ལོགས་ད་ག་རང་ཆགས་བསྡད་ཀྱི་འདུག་རྒྱལ་དར་མེ་སྲེག་བཏང་ཡ་དང་བཅས་པའི་ཐོག་ནས་ཡིན་ནའི་རེད། ཨ་ནི་རྒྱལ་དར་དང་རྒྱལ་དར་རྒྱལ་གླུ་དེ་ཚོ་རྩིས་མེད་བཏང་འདུག་ཞེས་དེ་ལ་ཚིག་དེ་ཚིག་སྦྱོར་བེད་སྤྱོད་བཏང་གནང་ཡ་དེ་རྐང་བཙུགས་ནས་རྐང་བཙུགས་ནས་ཞེས་བྲིས་གནང་བཞག་དེ་ཡང་རྒྱུན་ལྡན་ནས་ང་ཚོ་བཅའ་ཁྲིམས་དང་སྒྲིག་གཞི་ནང་བེད་སྤྱོད་བཏང་གནང་ཡ་ཚིག་ཅིག་ཆགས་ཀྱི་ཡོད་ན་ཞུ་ཡ་གཅིག་དང་། ཨ་ནི་གཅིག་ཆེད་མངགས་ཞེས་བྱས་ཚིག་ཁ་སྐད་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་རྐང་བཙུགས་ནས་ཞེས་དེ་ཚིག་གཞན་པ་བེད་སྤྱོད་བཏང་ཡ་ཞིག་དགོངས་པ་བཞེས་ཨ་ཡོད་ན་ཞེས་བྱས་ཞུ་ཡ་གཅིག་བྱས། འདི་ནང་བཞིན་འདི་ཆགས་བསྡད་ཀྱི་འདུག་དོན་ཚན་དགུ་པ་ནང་ལོགས་ཀྱི་གསར་འཇུག་ནང་རེད་ཤག་བཞི་པ་དེ་ལ་ང་རང་ཚོ་རྒྱལ་དར་དེ་ཆེད་ཕབ་ཞུ་ས་འདྲ་བོ་ཅིག་གང་ཟག་གལ་ཆེན་པོ་དེ་འདྲ་ཆགས་བསྡད་ཀྱི་ཡོད་ཙང་། འདི་ནང་ལོགས་ལ་ཕུང་པོ་ཕུང་པོ་སྐྱོན་བྱས་སྐུ་ཕུང་ཞིག་སྐྱོན་ན་དགོངས་པ་བཞེས་ཨ་ཡོད་ན་ཞུ་ཡ་དེ་ཡིན། དེ་ཡང་ཚིག་དེ་ལན་བུ་ཕུང་པོ་ཞིག་དེ་dead bodies ཞིག་པན་ཚོགས་མཆོག་དེ་འདྲའི་བྲིས་མཁན་ཡང་རྣམ་པ་མ་ལེན་པ་བཟོ་འདྲ་ཆགས་བསྡད་ཀྱི་འདུག་ཞུ་ཡིན། ད་ལྟ་འདི་ནང་ལ་འདི་ཅིག་འདུག་རྒྱལ་དར་ཆེད་ཕབ་ཀྱི་ནང་གསེས་གསར་འཇུག་ལྔ་པ་ཅིག་འདུག་བཀའ་ཤག་གིས་སྐབས་མཚམས་གསལ་བསྒྲགས་བྱས་པའི་གཞུང་འབྲེལ་མཛད་སྒོ་ཁག་བཅས་ཟེར་གྱི་འདུག་དེ་ཚོ་ནང་ཆེད་ཕབ་བྱེད་སྟངས་དེ་ག་འདྲས་བྱེད་དགོས་རེད། དེ་ཅིག་དོན་དག་འདུག་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྐང་བཙུགས་ནས་ཟེར་ཡ་དང་ཆེད་མངགས་ཟེར་ཡ་དེར་དོན་དག་ཁྱད་པར་གང་ཡང་ཡོད་མ་རེད། གཉིས་ཀ་བོད་ཡིག་རེད། འདི་གོ་བ་འདི་ཏག་ཏག་ལེན་ཐུབ་ཀྱི་ཡོད་རེད་ཞུས་ནས་དེ་ཅིག་ཞུ་ཡ་ཡིན། གཞན་པ་ཕུང་པོ་ཟེར་ཡ་དེ་ལ་ཡང་སྐུ་ཕུང་ཟེར་ནས་ག་ཅིག་བྲིས་ཀྱི་ཡོད་མ་རེད་ཞུས་ནས། ད་ལྟ་ང་ཚོ་ཁྲིམས་དང་སྒྲིག་གཞི་བཟོ་བའི་སྐབས་ལ་ཞེ་ས་བྱེད་ཡ་གི་ལམ་སྲོལ་དེ་ཞེ་དྲག་ཡོད་མ་རེད། གནང་ཡོད་དང་ཅིག་ཟེར་ཡ་ཚོ་ཚིག་ཁྲིམས་ཚགས་པར་ནང་ལ་གཟིགས་དང་། བྱེད་དགོས། བྱ་དགོས། བྱ་རྒྱུ། དེ་འདྲའི་མ་གཏོགས་ཅིག་གིས་གནང་དགོས་དང་དེ་འདྲའི་ཞེ་ས་དེ་འདྲ་བཅས་ཡོད་མ་རེད། དེ་ཡིན་པའི་སོང་ཙང་ད་ནི་སྒྲིག་གཞི་འདིའི་ནང་ལོགས་ལ་ཡིན་པ་ཡིན་ནའི་ཕུང་པོ་ལ་ཕུང་པོ་རང་མ་གཏོགས་ཅིག་སྐུ་ཕུང་ཟེར་ནས་བརྒྱབ་ཡོད་མ་རེད་ཞེས་ཞུ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཡིག་ཆ་ཨང་23པ་དང་འབྲེལ་ནས་བརྗོད་པ་དང་པོའི་ཐོག་ལ་ཆ་ཤས་ཅིག་ལེན་ཡ་ཡིན། དང་པོ་དེ། ཨ་ནི་ཁ་སང་ཚོགས་ཆུང་གི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་དེ་སོགས་ཀྱི་བྱུང་རིམ་དང་འགྲེལ་བཤད་དེ་འདྲ་གནང་ཡོད་རེད། དེ་ཚོ་སྐོར་ལ་བཀའ་ཤག་གིས་དེ་རིང་བསྐྱར་བཅོས་གང་ཡང་གནང་མི་འདུག་དེ་ཚོ་ཚང་མ་འགྲིག་བསྡད་པ་ལ་ངོས་འཛིན་གནང་གི་ཡོད་དམ་མེད། ངོས་འཛིན་གནང་བ་རེད་པས་ཞུ་ཡ་གཅིག་དེ་ཆགས་ཀྱི་ཡོད། ཡིན་ན་ཡང་ང་རང་འདྲ་ཞིག་ཡིན་ན་རྒྱལ་དར་བེད་སྤྱོད་བཏང་ཕྱོགས་དེ་ངེས་པར་དུ་ང་ཚོ་གིས་གཏན་འབེབས་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་དེ་ལས་སྤྲོས་པའི་ང་ཚོས་ད་ལྟ་རྒྱལ་དར་ལ་བཟོ་བཅོས་དང་འགྲེལ་བཤད་དང་བྱུང་རིམ་དང་ད་དེ་ཚོ་ཁུངས་ལུང་མེད་པ་གི་འགྲེལ་བཤད་རྒྱག་ཡ་དེ་ཚོ་ད་ད་ལྟ་དུས་སུ་བབ་མི་འདུག་དེ་ཞུ་ཡ་གཅིག་འདོད་པ་བྱུང་སོང་། དེ་ནས་མར་སླེབས་ཡོང་དུས་ཨ་ནི་དོན་ཚན་བརྒྱད་པ་གི་ནང་གསེས་12དེ་རེད། བོད་ཀྱི་རྒྱལ་དར་སྐེད་པ་མན་ཆད་ཀྱི་གྱོན་ཆས་སམ་གྱོན་གོས་ཀྱི་ཆ་ཤས་གང་རུང་དུ་བེད་སྤྱོད་མི་ཆོག་ལ། གདིང་གཞི་གདན་དང་འབོལ་གདན་ཟེར་ཚིག་དེ་ཚོ་ལ་ཚིག་དེ་ཚོ་གི་འབྲི་སྟངས་ཐོག་ནས་ཏག་ཏག་བསྡད་མི་འདུག་འདི་ག་འདྲ་ཡིན་ན། བོད་ཀྱི་རྒྱལ་དར་དེ་སྐེད་པ་མན་ཆོད་ཀྱི་གྱོན་ཆས་ལ་བེད་སྤྱོད་གཏོང་མི་ཆོག་ལབ་ཚར་དུས། དེའི་འོག་ལ་ལྷམ་དང་རྐང་ཤུབས་དང་དེ་ཚོ་ལ་དེ་ག་རེ་ཟེར་དགོས་རེད། བྲིས་མི་ཆོག་ཟེར་ཡ་དེ་ཚིག་དེ་སྡུག་ཅང་ཆགས་ཀྱི་ཡོད་རེད། སྐེད་པ་མན་ཆད་ལ་ར་ལྷམ་གོག་དང་རྐང་ཤུབས་དེ་ཚོ་མགོ་ལ་གོན་མཁན་ནི་ཡོད་ཀྱི་མ་རེད། ཨ་ནི་དེ་གི་ཚིག་གི་འགྲོ་སྟངས་དེ་ཡང་ཏག་ཏག་བསྡད་མི་འདུག་འདི་ག་འདྲ་ཞིག་བྲིས་པ་ཡིན་ན་ཟེར། དེ་གཅིག་རེད། གདིང་གཞིའི་གདན་དང་ཟེར་ནས་གདན་བཏིང་ཡ་མེད་མཁན་གྱི་གདན་གོན་ཡ་ཡོད་ཀྱི་ག་འདྲ་ཡོད་རེད་ཡང་། གདན་ཡིན་དུས་ཁོ་བཏིང་ཡ་ཡིན་པ་ཡིན་ཡ་རེད། དེ་ཅི་དེ་ཚིག་དེ་ཚོ་ལ་ཏག་ཏག་བསྡད་མི་འདུག་ཟེར། འདི་ཚོ་ག་འདྲ་གི་ཅིག་དགོངས་པ་ག་འདྲ་ཞིག་བཞེས་ཡོད་ན་ཟེར། འོ་དྲི་བ་གཅིག་དེ་ཆགས་བསྡད་འདུག་དེ་ནས་ཤོག་གྲངས་ལྔ་པ་ནང་ནས་ད་ག་རང་རེད། ད་སྤྱིར་བཏང་དཔལ་ལྡན་སྲིད་སྐྱོང་མཆོག་གིས་གཅིག་གསུངས་སོང་སྟེ། མི་སུ་རང་ནས་བཀའ་ཤག་གི་བཀའ་འཁྲོལ་མེད་པ་རྒྱལ་རྟགས་སམ་རྒྱལ་དར་བཀོད་དབྱིབས་ཉེ་བའི་རྟགས་བཀོལ་སྤྱོད་བྱས་ཏེ་ནི་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོང་དོན་གཏོང་ཐབས་བྱེད་མི་ཆོག་ཟེར། བཀའ་ཤག་གི་བཀའ་འཁྲོལ་ཡོད་ན་ཡང་དེ་བྱེད་ཆོག་ཡོད་རེད་པས་ཏེ། ད་ག་ནང་འོ་དེ་ལ་རེད་དང་རྣམ་པ་ཁྱེད་རང་གི་ཚོང་འབྲེལ་དང་ལས་རིགས་ཚོང་ཁང་སོགས་ཀྱི་ཚོང་རྟགས་དེ་ད་ལྟ་རྒྱལ་རྟགས་དེ་བེད་སྤྱོད་བྱེད་མི་ཆོག་ཟེར། བཀའ་ཤག་བཀའ་འཁྲོལ་མེད་ན། བཀའ་ཤག་གི་ཡང་ག་རེ་ཟེར་དགོས་རེད། དགའ་བོ་ཉེ་བོ་སྐྱེས་ལ་བཀའ་འཁྲོལ་གནང་ཡོད་དེ་གི་བེད་སྤྱོད་བཏང་ཆོག་གི་ཡོད་རེད་པས། དེ་ཅི་སྟེ་ད་ལྟ་བཀའ་ཤག་གི་བཀའ་འཁྲོལ་མེད་པ་ཟེར་ཡ་དེ་རྩ་བ་ཉིད་ནས་དགོས་ཡ་མི་འདུག་དེ་ག་རེ་བྱས་ནས་རྒྱ་ཡིན་ན། ཞུ་ཡ་གཅིག་དེ་ཆགས་བསྡད་འདུག་དེ་ནས་མ་ད་ལྟ་དེ་ཨ་ལས་དེ་བྱུང་རིམ་དང་དེ་ཚོ་སྐོར་ལ་དེ་ཚོ་རྗེས་ལ་ངས་བརྗོད་པ་རྙིང་པའི་སྐབས་སུ་ཞུ་ཡིན་ཟེར་ཞུ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་འདི་དགོངས་ཚུལ་ཅིག་རེད། ད་ལྟ་ཐོག་མ་གསུང་ཡ་འདི་བྱུང་རིམ་དང་དེ་ཚོ་དགོས་ཡ་མི་འདུག་རྒྱལ་དར་བཀོལ་སྤྱོད་བྱེད་སྟངས་གཅིག་པོ་གང་དགོས་ཀྱི་འདུག་གསུང་ཡ་དེ་འདི་གྲོས་ཚོགས་ནས་དགོངས་པ་བཞེས་ཡ་རེད། དེ་སྤྱི་ཡོངས་ཀྱི་དགོངས་ཚུལ་ཅིག་གསུངས་སོང་བསམ་སོང་། ད་བསྐྱར་བཅོས་གྲོས་འཆར་དང་བསྐྱར་བཅོས་གྲོས་འཆར་དང་འབྲེལ་བ་ཡོད་པ་དེ་དོན་ཚན་ནང་དོན་ཚན་བརྒྱད་པའི་ནང་གསེས་12་དེ་རེད། འདི་ལ་ཡང་བོད་ཀྱི་རྒྱལ་དར་སྐེད་པ་མན་གྱི་གྱོན་ཆས་སམ་གྱོན་གོས་ཀྱི་ཆ་ཤས་གང་རུང་དུ་བེད་སྤྱོད་མི་ཆོག་ལ་ཟེར་ལབ་ཡོད་རེད། ད་འདི་ཁོ་རང་དུམ་བུ་གཅིག་བཅད་བཞག་ཡོད་རེད། ཁོ་རང་ཡོད་བསྡད་པ་གཅིག་ད་འདི་སྒང་ལ་སྡིངས་ཆའི་གདན་དང་འབོལ་གདན་ཟེར་ཡ་ཚོ་ཁ་སང་གྲོས་ཚོགས་ནང་ལ་བཀའ་མོལ་མང་པོ་བྱུང་སོང་ཨ། ད་འདི་གའི་ཚང་མ་ཡར་མནན་བཞག་པ་ཡིན་ན་བསམ་ནས། ཉེར་སྤྱོད་ལག་ཕྱིས་ཁ་ཕྱིས་ལྷམ་དང་རྐང་ཤུབས་ལྟ་བུ་གང་རུང་དེ་འཚེམ་དྲུབ། དེ་ཚོའི་སྒང་ལ་འཚེམ་དྲུབ་བརྒྱབ་ནས་དེ་འདྲ་ཞིག་བྱུང་བ་ཡོད་རེད། སྔོན་མ་བོད་ཀྱི་རྒྱལ་དར་དེ་ཚོའི་དུག་ལོག་སྒང་ལ་ཡང་བེད་སྤྱོད་བཏང་བ་དེ་འདྲའི་མུམ་བྷའི་དེ་བ་ལ་ཡང་ཚོང་པ་དེ་འདྲས་ཀྱི་དུག་ལོག་གི་ད་རྒྱན་ཆ་བཟོ་མཁན་གྱི་ཚོང་པ་དེ་འདྲས་ཀྱིས་དེ་འདྲས་བཟོས་པ་བྱུང་ཡོད་རེད་ལ། དེ་ནང་བཞིན་སྒང་ལ་ལྷམ་སྒང་ལ་རྩེད་མོ་རྩེ་མཁན་སྐད་གྲགས་ཆེན་པོ་ཅིག་གི་ལྷམ་སྒང་ལ་ཡང་བོད་ཡིན་རྒྱུ་ཁོ་རང་ཚོ་གིས་འདི་སྡུག་ག་བརྩི་གི་ཡོད་མ་རེད། ཁོ་རང་ཚོ་གི་ལྟ་སྟངས་ཀྱི་ཐོག་ནས་ལྷག་བསམ་ཆེན་བོད་པ་ལ་རྒྱབ་སྐྱོར་ཡོད་པའི་གི་མཚོན་རྟགས་རེད། དེ་ཡིན་ནའི་བྱེད་སྟངས་འདི་གིས་ཡང་ང་ཚོ་ལ་བོད་པ་ལ་རྒྱབ་སྐྱོར་མཚོན་ཡག་གི་ཚབ་ལ་གཞན་པ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་འདི་ཁོ་ཡིན་གཅིག་མིན་གཅིག་གི་འོ་ད་བཟོས་སྐེད་པ་མན་ཆད་ཟེར་ལབ་ཚར་ན་འདི་ཚང་མ་ཁྱབ་ཀྱི་རེད་གསུང་བ་ཡིན་ན་འདི་འོ་འདི་མི་དགོས་བཟོས་བཞག་ནས་ཁྱད་པར་གང་ཡང་ཡོད་མ་རེད། ཁོ་འདི་ཞིབ་ཕྲ་དེ་ཞིག་ཡོང་ན་བསམ་པ་རེད། ད་ནང་བཞིན་བྱས་ནས་ད་ལྟ་ད་མི་སུ་རུང་ནས་བཀའ་ཤག་གི་བཀོད་སྤྱོད་མེད་པ་བཀའ་འཁྲོལ་མེད་པ་ཟེར་ཡ་དེ་ག་ཤེད་ཡང་མཚམས་མཚམས་ང་ཚོ་མཉམ་རུབ་ཀྱི་འཛིན་སྐྱོང་བཀའ་ཤག་དང་ཡང་གཞན་པ་མཉམ་དུ་མཉམ་རུབ་ཀྱི་ལས་ཀ་བྱེད་དགོས་ཡ་འདྲ་བོ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲའི་སྐབས་ལ་ང་ཚོ་མཉམ་རུབ་ཀྱི་བེད་སྤྱོད་བཏང་གི་རེད་བ། ད་དེ་མ་གཏོགས་གཅིག་གིས་ད་གིན་ངས་བསམ་སོང་། དང་པོ་ཐོག་མ་དང་པོ་བསམ་དུས་བཀའ་ཤག་བཀའ་འཁྲོལ་མེད་པ་ཟེར་ཡ་ག་ཤེད་བཀའ་ཤག་བཀའ་འཁྲོལ་ཞུ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་པ་ཡིན་ན་གཞན་པ་ཚང་མ་ལོག་གི་བེད་སྤྱོད་བཏང་ཆོག་གི་ཡོད་ཟེར་ལབ་ཡོད་རེད་བ། ལབ་ཡོད་རེད་དེ། ཡིན་ནའི་ཡང་དེ་ཚོ་ལ་བོད་མིའི་སྒྲིག་འཛུགས་ལ་འབྲེལ་བ་ཡོད་མདོག་མདོག་སྟོན་ཡ་གི་ཆེད་དུ་བེད་སྤྱོད་བཏང་གི་ཡོད་པ་ཡིན་ན་ཨ་ནི་བཀའ་ཤག་བཀའ་འཁྲོལ་དགོས་ཀྱི་རེད་ཟེར་ཡ་ད་རྒྱུ་མཚན་འདི་རེད་མ་གཏོགས་གཅིག་གི་གཞན་པ་གང་ཡང་མ་རེད་ཟེར་ནས་འདི་ཞུ་གི་ཡོད། ཨ་ནི་ད་ནང་བཞིན་བྱས་ནས་དགོས་ཀྱི་མི་འདུག་ན་འདི་བཏོན་བཞག་པ་ཡིན་ནའི་མི་ཡིན་གཅིག་མིན་གཅིག་ཁྱད་པར་གང་ཡང་མི་འདུག་ཨ་ནི་མི་སུ་རུང་ནས་བཀའ་ཤག་བཀའ་འཁྲོལ་མེད་པ་ཟེར་ཡ་འདི་འདི་རྣམ་པ་ཅི་རིགས་ཀྱི་ཚོང་འབྲེལ་ཟེར་ཡ་འདི་ད་གིན་ནས་བཏོན་བཞག་ན་འགྲིག་གི་འདུག་ཟེར་ཞུས་ཟིན་པ་ཡིན། ད་གིན་ད་དོན་ཚན་གོང་དང་འབྲེལ་བ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡང་ད་ཡང་བསྐྱར་ཡང་བསྐྱར་ཕལ་ཆེར་ང་ཚོ་བགྲོ་གླེང་དགོས་ཀྱི་ཨ་ཡོད་ན་བསམ་ཡ་འདྲ་བོ་ཞིག་ད་མང་ཆེ་བ་ཅིག་དགོངས་ཚུལ་གསུངས་ཚར་དུས་ཙམ་པ་དཔལ་ལྡན་ཚོགས་གཙོ་མཆོག་ད་ཐུགས་ཐག་ཆོད་ཀྱི་ཆོད་ཀྱི་གནང་གནང་བ་ཡིན་ན་ང་ཚོ་དུས་ཚོད་ཞེ་དྲག་ཡོང་ས་རེད་ཞུ་ཡ། ད་གསུངས་ཚར་ཆོག་དེ་ཚོ་ཤར་དུ་མ་སོང་ན་ལན་གསལ་པོ་ཞིག་དེ་བརྗོད་པ་རྙིང་པའི་སྐོར་སུ་འགྲོ་དགོས་དེ་ཁོ་སྐབས་དེ་དུས་ཐག་གཅོད་ཞུ་ཡ་ཆགས་བསྡད་ཀྱི་རེད། ད་ལྟ་འདི་དང་12་ཀྱི་བོད་ཀྱི་རྒྱལ་དར་སྐེད་པ་མན་གྱི་གྱོན་ཆས་སམ་གྱོན་གོས་ཀྱི་ཆ་ཤས་གང་རུང་ཟེར་དེ་ད། དེ་ཚང་མ་ལ་གོ་འགྲོ་བཟོ་འདྲ་ཞིག་ད་དཔེར་ན་ང་ཚོ་སྟོད་ཐུང་དེ་ཚོ་ལས་འོང་གྱོན་གོས་ཆགས་ཀྱི་རེད་བ། ད་གོས་ཟེར་དེ་ཡིན་གཅིག་མིན་ཕྱུ་པ་ལ་གོ་གི་རེད་མ་རེད། ད་དེ་ཚོ་ཚང་མ་ལ་བེད་སྤྱོད་བྱེད་མ་ཆོག་པའི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ག་འདྲ་རེད། གྱོན་གོས་ཀྱི་ཆ་ཤས་གང་རུང་ཟེར་ན་ད་སྐེད་པ་མན་དང་སྐེད་པ་ཡན་སྐད་ཆ་མི་འདུག་བ། གྱོན་གོས་ཆ་ཤས་ཚང་མ་ལ་དེ་བེད་སྤྱོད་གཏོང་ཆོག་གི་མ་རེད། དེ་ དེ་ནང་ཚིག་དེ་ནང་གོ་བདེ་བའི་བཟོ་འདྲ་ཅིག་འདུག་ཅིག་གཟིགས་དང་རེད་བ། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀའ་ཤག་གི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་22པའི་ཐོག་ནས་དྲི་བ་ཅིག་ཞུ་ཡ་ཡོད། ག་རེ་ཞུ་ཡག་ཟེར་ན། ད་རེས་དཔལ་ལྡན་སྲིད་སྐྱོང་མཆོག་རེད། ད་ག་ནང་བཞིན་བདེ་སྲུང་བཀའ་བློན་ཐོག་ནས་རྩ་བའི་གི་ད་ལན་དེ་བསྐྱར་བཅོས་འཁྱེར་བསྡད་ཡོད་རེད། དེའི་ཐོག་ནས་ཁ་སང་ང་ཚོ་འདིའི་ནང་ལོགས་ལ་ད་བརྗོད་པ་དང་པོའི་གི་ཐོག་ནས་བྱུང་རིམ་ལོ་རྒྱུས་དེ་དཔེ་གནད་འགག་ཆེན་པོ་བྱས། དེའི་ཐོག་ལ་དོགས་སློང་མང་པོ་ཅིག་བྱས་ཡོད་རེད། བོད་ཀྱི་རྒྱལ་དར་གྱི་ཐོག་ལ་ཡིན་ན་འདྲ། རྒྱལ་རྟགས་ཀྱི་ཐོག་ལ་ཡིན་ན་འདྲ། དེའི་ཐོག་ལ་གནད་དོན་མང་པོ་ཅིག་དོགས་སློང་བྱས་ཡོད་རེད། བྱས་ཙང་ད་རེས་དེ་ནས་མར་གསུང་དུས། ཨ་ནི་བྱུང་རིམ་ལོ་རྒྱུས་ཐོག་ལ་གི་རྟགས་མེད་གསུངས་སོང་། འདི་ག་རེ། དཔེར་ན་བྱུང་རིམ་ལོ་རྒྱུས་དེ་ངས་ད་རེས་འདིའི་ནང་ལོགས་ལ་བྱུང་རིམ་ལོ་རྒྱུས་དེ་གནད་འགག་ཆེ་ཤོས་ཀྱི་ཚུར་ལོག་རེད། སྐྱབས་མགོན་རིན་པོ་ཆེ་གིས་ཐོག་མར་འདི་འབྲེལ་བ་ཞུ་མི་འདུག་བསམ་གི་འདུག་ང་དེ་འབྲེལ་བ་ཡོད། ངས་དེ་འབྲེལ་བྱས་ནས་དྲི་བ་དྲི་གི་ཡིན། ང་དང་ངའི་གི་བཀའ་ཤག་ག་བ་ཡོད་ན་བོད་གཞུང་དེ་དེ་ར་ཡོད་རེད་གསུངས་ཡོད་རེད། བྱས་ཙང་འདི་གནད་འགག་ཆེན་པོ་ཞིག་འདི་དེ་རིང་དེའི་གཞུང་དེ་གི་ང་ཚོ་གཏན་འབེབས་བྱེད་དགོས་རེད། ཁྲིམས་སྒྲིག་གི་ཐོག་ནས། བྱས་ཙང་དེ་ཡིན་དུས། དེ་བྱུང་རིམ་ལོ་རྒྱུས་ཀྱི་རྣམ་པ་ཚོ་ད་ནི་ཅིག་ལྟ་མ་དགོས་པ་གཟིགས་མ་དགོས་པ་ཅིག་གནས་སྟངས་ག་འདྲ་ཅིག་ཆགས་པ་རེད། ཁ་ཚོན་དོགས་སློང་མང་པོ་བྱེད་བཞག་རྒྱུ་དེ་ཚོ་གནད་འགག་ཅིག་མ་མཐོང་རེད་པས། དེ་ཅིག་དྲི་བ་ཅིག་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་གཉིས་པ་དེ་ད་ལྟ་ང་ཚོ་དོན་ཚན་དགུ་པའི་གི་ནང་གསེས་གསུམ་པ་ནང་ལོགས་ཅིག་ཞུ་ཡ་ཡོད། འདིའི་ནང་ལོགས་ལ་སྤྱིར་བཏང་དེ་ཡག་པོ་འདྲ་བོ་ཆགས་འདུག་བསམ་སོང་། ཁ་ཚོན་འདིའི་ཐོག་ལ། ཁ་ཚོན་ཚོགས་ཆུང་གིས་དེའི་ཐོག་ལ་དྲི་བ་ཅིག་ཕུལ་བ་ཡིན། ད་ལྟ་ང་ཚོ་ཁ་ཚོན་དེའི་ནང་བོད་མི་མང་འདུས་སར་ཟེར་ཡ་དེ་དང་ད་དེ་ཚོ་གི་གང་ལྟར་དེ་འདྲ་འདུག་དེའི་འོག་ལ་ངས་ཞུ་ཡ་ལ། ད་ལྟ་ཐུག་རིན་དང་ཆུ་སྤྲོད་པ་སོགས་གཏན་ནས་བྱེད་མི་ཆོག་གསུངས་ར། ད་དེའི་ནང་ལོགས་ལ་ཁ་ཚོན་དེ་དཔེར་ན་ཆུ་སྤྲོད་པ་སོགས་ལུས་ངག་ཡིད་གསུམ་གྱི་ཐོག་ནས་གུས་བརྩི་མེད་པའི་རྣམ་འགྱུར་གཏན་ནས་བྱེད་མི་ཆོག་ལབ་ན། ཨ་ནི་དེ་ཡག་པོ་འདྲ་བོ་ཚོར་སོང་། དེ་ཚིག་དེ་ཡར་བཅུག་ཆོག་ན་བཅུག་རོགས་གྱིས་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ད་ལྟ་དེའི་གོང་དུ་སྤྱི་འཐུས་ཅིག་གསུངས་སོང་། ང་ཚོ་ཚིག་ཐོག་ནས་སྤྱིར་བཏང་ད་དོན་དག་གི་ཐོག་ནས་ད་ལྟ་སྲིད་སྐྱོང་གི་ལན་བསྐྱོན་སོང་། ཁྱད་པར་གང་ཡང་ཡོད་མ་རེད། ཁོ་དོན་དག་གོ་ཡ་ཐོག་ལ་རྐང་བཙུགས་ལབ་ཡ་དེ། ཡིན་ན་འདིའི་གི་ཚིག་གི་ཐོག་ནས་ཆེད་མངགས་ལབ་ཡ་དེ་ཏོག་ཙམ་ཚིག་དེ་ཅིག་ལན་པོ་འདྲ་བོ་དང་དེ་ར་འོས་པ་འདྲ་བོ་དེ་འདྲ་ཚོར་སོང་། དེ་ཅིག་ལྗིད་མོ་རྒྱག་ཐུབ་པ་ན་ཡག་པོ་འདུག་ཟེར་བ་དེ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བྱུང་རིམ་གྱི་ཐོག་ལ་ཡང་བཀའ་ཤག་གིས་ག་རེ་བྱས་ནས་ལྟ་མ་ཐུབ་པ་རེད་ཟེར་ནས་ད་ལྟ་ཅིག་གསུངས་པ་རེད། དེ་སྔོན་ནས་གཅིག་གཉིས་ཅིག་གསུངས་སོང་། བྱུང་རིམ་ཟེར་ཡ་དེ་ལྟ་དགོས་བྱུང་ན་ཁོ་དུས་ཚོད་ག་ལ་གང་འཚམ་ཅིག་དགོས་ཡ་ཅིག་རེད། ད་ལྟ་རྒྱལ་དར་དང་རྒྱལ་རྟགས་དང་རྒྱལ་གླུ་གི་ཆེད་དུ་ཚོགས་ཆུང་ཟུར་འཛུགས་བྱས་ནས། ཚོགས་ཆུང་གི་སྙན་ཐོ་དེ་ཡང་དེ་སྔོན་གྱི་གྲོས་ཚོགས་ནང་ལ་བསྣམས་མ་བ་བྱས་ནས་ཡང་བསྐྱར་ཟླ་བ་དྲུག་འགྱངས་ནས་ལོ་གཅིག་ལྷག་ཞིག་ཚོགས་ཆུང་གིས་གཟིགས་ཞིབ་གནང་ཡོད་རེད། ཚོགས་ཆུང་དེ་ཡང་ང་ཚོ་ཕྱི་ལོགས་ནས་བསྐོ་བཞག་བྱས་ཞུས་དེ་འདྲ་གང་ཡང་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཀའ་སྤྱི་གཉིས་ནས་གྲུབ་པའི་གི་བསྐོ་བཞག་བྱས་པའི་གི་ཚོགས་ཆུང་ཅིག་ཆགས་ཀྱི་ཡོད་རེད། ཚོགས་ཆུང་དེ་ལས་ཕལ་ཆེར་ཏན་ཏན་དཔལ་ལྡན་ཚོགས་གཙོ་སྦྲེལ་པོའི་གི་ལམ་སྟོན་ནང་ལོགས་ལ་ཡོད་ཀྱི་རེད་བསམ་གྱི་ཡོད། དེ་སྔོན་ལས་བཀུར་འོས་སྤྱི་འཐུས་གཅིག་གིས་གྲོས་ཚོགས་ར་བ་འདི་ནང་གསུངས་སོང་། དེ་སྔ་ཐེངས་གཉིས་ཚོགས་ཆུང་བཙུགས་ཟིན་པ་རེད། མ་བཙུགས་པ་དེ་འདྲ་གང་ཡང་མ་རེད། གྲོས་ཚོགས་ཀྱི་དེ་སྔོན་ལ་མ་གཟིགས་པ་དེ་འདྲ་གང་ཡང་མ་རེད། དེ་བྱས་ཙང་ཚོགས་ཆུང་བཙུགས་ཟིན་པའི་གི་སྙན་ཐོ་ལས་གཟིགས་དགོས་ཡ་གི་ལམ་སྟོན་ཏན་ཏན་ཕེབས་ཡོད་རེད། དེ་ལས་གཟིགས་ཡོད་ཀྱི་རེད་བསམ་ནས་ཚོགས་ཆུང་ལ་དུས་ཚོད་ཡོད་རེད། ཨ་ནི་བྱུང་རིམ་དང་འདི་གའི་ཚང་མ་བྲིས་གནང་ཡ་དེ་ཚོགས་ཆུང་རང་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བསྐོས་བཞག་པའི་གི་ཚོགས་ཆུང་གིས་གནང་གི་ཡོད་པའི་སོང་ཙང་། ཨ་ནི་དེ་ལ་ཡ་ད་ལྟའི་གྲོས་ཚོགས་སྤྱི་བཏང་གི་ཉི་མ་13བཞག་གནང་ཤག་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱིས། ཉི་མ་13བཞག་གནང་འདུག་དེ་ཡིན་ནའི་འདི་བར་ལ་གཟའ་ཉི་མ་གུང་སེང་མ་གཏོགས་ཅིག་གི་དུས་ཚོད་སྟོང་པ་ཞིག་གང་ཡང་མི་འདུག་དེ་ཡིན་དུས་ཙམ་པ་ལ་བཀའ་ཤག་ལ་ཡ་ལོ་རྒྱུས་སྒང་ལ་བྱུང་རིམ་སྒང་ལ་ཞིབ་འཇུག་བྱེད་ཡ་གི་དུས་ཚོད་དང་དེ་འདྲའི་རྩ་བ་ཉིད་ནས་མི་འདུག་དེ་ཡིན་པའི་སོང་ཙང་བྱུང་རིམ་འདི་གའི་འདི་ཚོགས་ཆུང་གིས་ག་རེ་གནང་བཞག་ཡོད་པ་ད་ག་རང་རང་སོར་བཞག་པ་མ་གཏོགས་ཅིག་གི་དེ་སྒང་ལ་ང་ཚོ་བསྐྱར་ཞིབ་བྱེད་ཡ་གི་དུས་ཚོད་མི་འདུག་ལ། ག་རེ་ཟེར་དགོས་རེད། ཚོགས་ཆུང་གིས་གནང་ཡོད་པའི་སོང་ཙང་དེ་དང་མ་འདྲ་བ་ཅིག་ང་ཚོ་སྟོན་ཡ་ཡོད་རེད་བསམ་བསམ་འདྲ་བོ་བྱེད་མཁན་དྲན་ཡོད་མ་རེད། དེ་ཡིན་པས་དེ་འདྲ་ཅིག་གི་གནས་སྟངས་རེད་ཞེས་ཞུ་ཡ་ཡིན། ད་ལྟ་རྩ་བའི་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་དཀྱིལ་ནས་ང་ཚོ་འདི་མར་གཏན་འབེབས་བྱས་ནས་འགྲོ་ཡ་རེད། གལ་ཏེ་བྱུང་རིམ་དང་དེ་ཚོ་ཚང་མ་ཞིབ་འཇུག་བྱེད་དགོས་བྱས་པ་ན་ཤར་དང་ཆེད་འཛུགས་ཚོགས་ཆུང་ལ་བཏང་ནས་འོ་ཞིབ་འཇུག་བྱེད་ཡ་གི་གོ་སྐབས་ཅིག་སྤྲད་ཡ་རེད་མ་གཏོགས། ད་ ད་ད་ལྟ་ང་ཚོ་འདི་ནས་ལམ་སང་དེ་བཟོ་བཅོས་རྒྱབ་ཐུབ་ཡ་གང་ཡང་ཡོད་མ་རེད་བ། ད་དེ་འདི་དེ་ལྟར་བདེན་པ་རེད། ད་ཞིབ་འཇུག་བྱེད་དགོས་ན་ལོ་རྒྱུས་ཀྱི་ཞིབ་འཇུག་བྱས་ན་ལོ་རྒྱུས་དང་ཚང་མ་ལ་ཅིག་གཟིགས་ནས་ཅིག་བྱས་ན་མ་གཏོགས་ཡོང་གི་མ་རེད་བ། དེ་ཡིན་དུས་ད་དེ་ཚོ་ཐོག་ལས་ད་དེ་ག་རང་གི་ཐོག་ནས་གཏན་འབེབས་བྱས་ན་ནི་ཁོ་འགྲོ་སྟངས་གཅིག་རེད། དེ་མ་ཡིན་པའི་འོ་གནས་སྟངས་གཞན་པ་བྱས་ན་ནི་ཁོ་དུས་ཚོད་བཏང་ནས་ཅིག་བྱེད་ཡ་ཅིག་རེད་མ་གཏོགས་པའི་དེ་ལམ་སང་དེའི་ཐོག་ནས་ཞེ་པོ་གསལ་པོ་ཆགས་ཐུབ་ཡ་གི་གནས་བབ་དེ་མི་འདུག་དེ་ནང་བཞིན་གྱི་ད་རྒྱལ་དར་རེད། རྒྱལ་དར་རེད། དེ་ཚོ་དཔེ་མཚོན་འདྲ་མང་པོ་ཅིག་གནང་བསྡད་ཀྱི་འདུག་བ། དེ་འདི་ནི་ཚོགས་ཆུང་གང་འཁུར་བ་དེ་ཡང་ན་བཀའ་ཤག་གི་བསྐྱར་བཅོས་གང་འཁུར་བ་དེ་གང་འཁུར་བ་དེ་གཏན་འབེབས་བྱེད་ཡ་རེད་མ་གཏོགས་ད་འདི་ཁོ་ཚོས་ཅིག་ང་ཚོ་གཏན་འབེབས་བྱེད་ཐུབ་ཡ་གི་གནས་བབ་ཡོད་མ་རེད་བ། འདི་ཚོ་དེ་འོ་གནས་སྟངས་ཅིག་ཆགས་བསྡད་རེད། ད་དེ་ཡིན་དུས་ད་ལྟ་བགྲོ་གླེང་ད་ལྟ་བརྗོད་པ་དང་པོའི་ཐོག་ལ་ཕེབས་བསྡད་རེད། དེ་ཡིན་དུས་ད་ལྟ་ཡིག་ཆ་23དང་འབྲེལ་བའི་ཐོག་ནས་དེ་ཡིན་དུས་དེའི་ཐོག་ལ་དོགས་འདྲི་ཞུ། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་དགོངས་པ་བཞེས་ནས་ག་འདྲས་གནང་དགོས་ཀྱི་འདུག་ད་ང་ཚོ་ཞིབ་ཚགས་ཙམ་ཞིག་ད་གོང་ཡག་ཡག་ཅིག་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་དགོས་ཀྱི་འདུག་ད་འདི་ཚང་མ་འདི་ཐོག་ལ་སྤུངས་བསྡད་ན་འོ་གནས་ཚུལ་དེ་ཡོང་གི་མི་འདུག་བ། དེ་ཡིན་དུས་ང་ཚོ་དུས་ཚོད་འཕྲོ་བརླག་ཆགས་ཀྱི་འདུག་སྤྱི་འཐུས་ཁོང་དང་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ཞུ་མི་དགོས་བྱུང་ན་བསམ་སོང་སྟེ། ད་ད་ལྟ་གཅིག་བྱས་ན་ལས་རིམ་རྣམ་གཞག་ཅིག་ཞུ་ཡ་གི་གོ་སྐབས་ཅིག་མེད་འགྲོ་བསམ་བསམ་རེ་དྲན་སོང་། དེ་གོང་དུ་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཅིག་གི་ཐོག་ནས་སྔར་གྱི་ལོ་རྒྱུས་ལུང་འདྲེན་དང་འབྲེལ་བའི་ཐོག་ནས་ད་ད་ལྟ་དེ་གཏན་འབེབས་གནང་ཡ་གི་དུས་ལ་བབ་ཡོད་རེད་དང་ཡོད་མ་རེད་ཟེར་ཡ་གི་གྲོས་ཚོགས་ར་བ་འདིའི་ནང་ལ་གསུངས་ཚར་བ་རེད། དེ་ཡིན་ན་ལ་དེ་ཚོའི་ཐོག་ལ་ནས་ཁ་གསལ་པོ་བྱས་ནས་མདུན་ལ་ཕེབས་ཐུབ་ཡ་དེ་གལ་ཆེན་པོ་མེད་འགྲོ། ང་ཚོ་ཡིན་པ་ང་འདྲ་ཅིག་ཡིན་པ་ཡིན་ན་གྲོས་ཚོགས་ཀྱིས་གཏན་འབེབས་གནང་བ་རེད། ཨ་ནི་འགྲོ་བ་རེད། ཨ་ནི་ད་ལན་བསྐྱར་བཅོས་དེ་སྒང་ལ་ཡིན་པ་ཡིན་ནའི་གི་ད་གིན་གོང་དུ་ཁོང་སྲིད་སྐྱོང་གསུངས་པ་ནང་བཞིན་རེད། དུས་ཚོད་ཀྱི་ཐོག་ནས་རེད། ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ཡིན་ན་ད་མི་ཆེད་དུ་ཚོགས་ཆུང་གི་གནང་རྒྱུ་དེ་ལས་ལྷག་ཅིག་ང་རང་ཚོ་གི་དུས་ཚོད་ལ་ཡང་མི་འདུག་ལ་དེ་བལྟས་ཡོད་མ་རེད། དེ་འདྲ་ཡིན་ན་ལ་དེ་ཚོ་ཨ་ནི་ད་ལྟ་ཕར་ཚུར་སུ་གོ་བསྡུར་གནང་དགོས་ཀྱི་ཡོད་ནའི་གི་གསོལ་ཇ་བར་གསེང་སྐབས་ལ་ཡིན་ནའི་བཀའ་གང་གནང་དགོས་ཡོད་ནའི་གསལ་པོ་ཅིག་ཆགས་ན་ཡག་པོ་མེད་འགྲོ་ཟེར་ནས་ཨ་ནི་ལས་རིམ་མར་མ་འགྲོ་སྔོན་ལ་དེ་འདྲ་བྱུང་ན་ཡག་པོ་འདུག་ཟེར་ནས་ལས་རིམ་རྣམ་གཞག་ཅིག་ཕུལ་གྱི་ཡོད། ད་ལྟ་འདི་ཡིག་ཆ་23པ་དེ་བརྗོད་པ་དང་པོ་ཆ་ཚང་ཟིན་པ་བྱེད་ཀྱི་ཡིན།